ལྷན་རྒྱས་སྐུ་ཁམས་བཟང་། བདག་ནི་དཔེ་སྟོན་སློབ་གྲྭའི་འཛིན་རིམ་ལྔ་པའི་སློབ་མ་དབྱངས་ཅན་ཆོས་འཛོམས་ཡིན། ལོ་འདིར་བོད་ཀྱི་སྐད་ཡིག་ཞིབ་འཇུག་ཁང་ནས་བྱིས་པ་ང་ཚོར་སོ་སོའི་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་བརྗོད་གཞི་ཐོག་ཤོད་རྒྱུའི་གོ་སྐབས་གནང་བ་དེར། གུས་མོའི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་ནི། ང་ཚོ་བོད་མི་རྣམས་ཀྱིས་སོ་སོའི་སྐད་ཡིག་ལ་ཆེ་མཐོང་དང་བེད་སྤྱོད་མ་བཏང་ན། བོད་སྐད་དེ་བརླག་པའི་ཉེན་ཁ་ཡོད། དཔེར་ན། ཨིན་སྐད་དང་དབྱིན་ཡིག་ལ་དཔེ་བཞག་ན། དབྱིན་ཇི་མི་རིགས་ཙམ་མ་ཡིན་པར་རྒྱལ་ཁབ་མང་པོ་ཞིག་ནང་སྐད་ཡིག་དེ་བེད་སྤྱོད་བྱེད་བཞིན་ཡོད། ཡིན་ནའང་། ང་ཚོ་བོད་པའི་མི་འབོར་ཉུང་ཉུང་ཞིག་དང་སྐད་ཡིག་གི་བེད་སྤྱོད་རྒྱལ་ཁབ་མང་པོ་ཞིག་ནང་ཡོངས་གྲགས་མེད་དུས། སོ་སོའི་ངོས་ནས་བོད་སྐད་སྦྱང་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ཆགས་ཀྱི་ཡོད། བོད་མི་རྣམས་ཀྱིས་སོ་སོའི་སྐད་ཡིག་ལ་སྦྱང་སྤྱོད་སྤེལ་གསུམ་མ་བྱས་ན། འཛམ་གླིང་ནང་དུ་ཁྱོན་བསྡོམས་སྐད་ཡིག་6500་ཙམ་ཡོད་པའི་ནང་ནས་ད་ལྟའི་ཆ་ལ་སྐད་ཡིག་མང་པོ་ཞིག་མེད་པ་ཆགས་ཚར་བ་རེད། དེ་བཞིན་བོད་པ་ཚོས་བོད་ཀྱི་སྐད་ཡིག་ལ་བེད་སྤྱོད་མ་བཏང་ན། འཇིག་རྟེན་འདི་ནི་བརླག་རྒྱུ་གཏན་འཁེལ་རེད། ད་དུང་བོད་ནང་གི་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སྦྱང་རྒྱུར་གོ་སྐབས་མེད་པ་ཀུན་གྱིས་མཁྱེན་གསལ་རེད། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་ཕྲུག་ང་ཚོར། སོ་སོས་བོད་ཀྱི་སྐད་ཡིག་སྦྱང་རྒྱུའི་གོ་སྐབས་བཟང་པོ་དེ་མ་ཤོར་བ་བྱས་ནས། རང་མི་རིགས་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་པ་ནི། ང་ཚོ་ཕྲག་སྟེང་དུ་བབས་པའི་འོས་འགན་ཞིག་རེད། ཚང་མས་མཁྱེན་གསལ་ལྟར། སོ་སོའི་སྐད་དང་ཡི་གེ་ནི། མི་རིགས་ཀྱི་ངོ་བོ་ཡིན་པ་དང་། གལ་སྲིད་བོད་པ་ཚོས་སྐད་དང་ཡི་གེ་བརླག་ན། མི་རིགས་དེ་ངོ་བོ་བརླག་རྒྱུ་གཏན་འཁེལ་རེད། མཁས་པའི་ལེགས་བཤད་ནས། སྐད་ཡིག་སྣ་མང་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཐུགས་རྗེ་གནང་།